དེ། ད་ང་ཚོ་དེ་ནས་ཡར་འགྲོ་བསྡད་རེད་དེ། འཁྲུངས་གཞིས་མ་འདི་ཚོ་བྱས། འདི་ཚོ་དེ་ཡི་ག་རེ་ཟ། འཁྲུངས་གཞིས་མ་འདི་ཚོ་ལ་སྐད་ནི་སྐད་ཡོད་རེད། རྣམ་པ་ནི་རྣམ་པ་ཡོད་རེད། དཀོན་མཆོག་མཁྱེན། གཟུགས་བྱད་ནི་གཟུགས་བྱད་ཡོད་རེད། ད་ད་ད། སྐུ་སྲོག་རྩ་རི་ཉུང་མ། སྐུ་དགྲ་སི་ལིང་ལྗང་པ། སྤྱོད་པ་ནི་སྤྱོད་པ་ཡོད། བྱས་ཙང་ཡོད་པས། བས་བས་ཁ་ན། ཀ་དོ་ད་རེ་ལུང་པའི་སྐད་ཆ་རུ་མ་སོང་། ཨ་ནི་འོ་དོ་ཟེར་རེ་བྱས་ད་དེ་མ་ན་ལེ། ཁ་ར་ཏི། དོ་བི་ཤི་ཅ་ལེ། ཨ་འདུག་སེ་བྱས་རེ་ཡ་ནི་ཡ་མ་ན་ལེ་འགྲོ་ས་རེད་ད། ད་འདུག་སེ་བྱས་རེ་དེ། པེ་ར་གླ་ཌིང་བབས་ཀྱི་འདུག་པེ་ར་གླ་ཌིང་དེ་བབས་ཀྱི་ད། ཨ་ནི་གཞིས་ཆགས་དེ་འདུག་སེ་དེ་ནི་མ་རེད་ད་དེ། སྐད་མ་ཡི་ད་ཐག་ཚད་ས་དེ་ལ་བྱས་ནི་ཁང་པ་ད་རེད། དེ་དེ་དེ། དེ། དེ་གཅིག་འགྲོ། དེ་གནམ་གཤིས་དཔེ་སྐྱིད་པོ་འདུག་ད་ད་གནམ་གཤིས་འདི་ཚོ་སྤྲིན་པ་ད། ག་འདྲ་གཙང་མ་འདུག་ར། ཨ་འདུག་སེ་བྱས་དེ་ད་ད། པེ་ར་གླ་ཌིང་དེ་ནི་ཡང་བསྐྱར་གཅིག་གི་ལེགས་ད་ཡ་སྒང་དེ་བ་གཅིག་འདུག་ཕ་ཡ་གཅིག་འདུག་ཡ་ན་གཅིག་འདུག་དེ་ནས་གཅིག་བབས་འགྲོ་ད་དེ། ཨ་ནི་སྔོན་མ་ག་རེ་ཟ་དེ། གཙང་པོ་དེ། ཞེད་སྣང་ཚ་པོ་དཔེ་ཡོད་རེད། ཨ་ནི་ག་རེ་ཟ་དེ་ཆུ་ལོག་རྒྱབ་རེད་འདྲ་བ་ཞིག་ལབ་སོང་། ང་ནང་དེ། གཞིས་ཆགས་དེ་བས་དེ་གཙང་འགྲམ་རང་ལ་ཡོད་འདྲ་བ་བསམ་ས་དེ་ད་ལྟ། ད་ལྟ་བྱས་ན་འདི་གཙང་པོ་འགྲམ་ལ་རང་རེད་མི་འདུག་གཙང་པོ་ད་ལྟ་ཕ་གི་འདི། ཐ་ལ་ཏྱ་ཤ་ཤ་ཤི་ས་ཞིག་འདུག་འོ་དེ་ཁྲིད་དེ་ན་ཕར་རེད་ཤག་གཙང་པོ། དེའི་ཚུར་ཕྱོགས་དེ་ཡང་ལོགས་ཀ་རེད་ད་ལྟ་དེ། ག་རེ་ཟ། ཁོང་ཚོ་ལ་སྔོན་མ་ཆུ་ལོག་སླེབས་ས་དེ། དེ་དེ་རི་གཉིས་དེ་བར་རུ་དེ་ནས་ཚུར་སླེབས་ཡོད་རེད། དེ་ནས་ཚུར་གཙང་པོ་ཆུང་ཆུང་ཅིག་ཡོད་ལ་ས། འོ་དེ་དེ་ཚུར་སླེབས་ཡོད་རེད་ལ་ས། ད་ནི་སྦྱིན་བདག་ཨ་ཅག་དེ་ལ་སྐད་ཆ་དྲི། བྱས་སྐད་ཆ་དྲི་བཤད་དེ་མ་གོ་དེ་ནས། འོ་དེ་འདྲ་རེད་འདུག་ཨ་ནི་ད་དེ། དེ་རེད་ཤག་ག་རེ་ཟ། ཨེ་པོལ། ཨེ་པོལ་ཤིང་ཁ་རེད་འདུག་དེ། དེ་འདུག་ཨེ་པོལ། ད་ལྟ་ཨེ་པོལ་སྨིན་ངེས་སེ་མ་རེད། དེ། འདི་རེད་ཤག་ཨེ་པོལ་འདི་དངོས་གནས་ནས་ཡོད་མ་རེད་ད་ལྟ། དེ་མི་དེ། ཨེ་པོལ་དངོས་གནས་སུ་འདི་ཨེ་པོལ་དངོས་གནས་ར་ནི། ཁོ་བཀོག་རན་གི་རེད། ཞབས་པ་བཀོག་རན་གི་མ་རེད། འདི་ཚོ་ལི་རེད་འདུག་ད་ལི། ལི་བཀོག་རན་གི་རེད། ཞབས་པ་དེ་བཀོག་རན་གི་མ་རེད། དེ་ལ་ལི་ལ་ཡོད་རེད། འདི་ན་སུ་པ་དེ་ལ་ཡོད་དེ་མ་རེད། དེ། དེ་ན་སུ་པ་དེ་ལ་ཡོད། དེ་ནི་ཁྱེད་ལ། དེ་ནི་མ་འདྲ་མ་འདྲ་མ་འདྲ་འདྲ། ང་བཀོག་མིན་ཡག་པོ་མ་རེད། དེ་འདུག་སེ་དེ་ཨེ་པོལ་ཤིང་ཁ་རེད་དོ། འདི་ནི་མ་འདུག་འདུག་སེ་ཡག་འགྲོ། དེ། ང་ཚོའི་རོགས་པ་ཚོ་དེ་དེ་ལི་ཁུ་ལེ་ཤ། ན་སུ་པ་དེ། དེ། པད་མ་ལ་ཧོ། ཞིམ་མདོག་ཁ་པོ་དེ་དོ། དོ། ལེ་ལ་གི་མི་སྐྱེ་ཧ་དེ་གི། ལེ་ལ་གི་དོ། མ་ཤོ། ཁོ་ཚོ། དེ་ག་རེ་ཟ། རྐང་གཅིག་ཏུ་གཉིས་ཏུ་ད་ཟ་ཡ་དང་འདྲ་ལ། ཁྱེད་ཀུ་ཅི་ལབ་གི་མ་རེད། སྔོན་མ་ང་ཚོ་ཡག་མ་འགྲོ་ཡིན་པ་དེ་དུས། ཁྱེད་ལ་མི་འདུག་ད་ཡང་མང་པོ་ཁྱེད་ཡིན་འདྲ་བྱས་ན་མི་སྐད་རྒྱག་གི་ར། དེ། དེ་དོ། དེ་ཚང་མ་ན་སུ་པ་དེ་རེད་དེ། ཨ་མ། ད་ཡིན་ན་སྐྱིད་པོ་བཏང་སོང་བྱས་ང་ཚོ། དེ་ད་དེ། དེ་ཚང་མ་དེ་རེད་ཤག་ཨེ་པོལ་དང་ན་སུ་པ་དེ་ག་ཞིག་ཤིང་ག་ག་འདྲ་སྐྱིད་ཐོག་ཁོ་ད་ཨ་མ། ཧང་གོ། ན་སུ་པ་དེ་འོ་དེ་ཏིག་སི་ཁྱོ་བའི། ད་ཡིན་ན་དེ་རིང་མ་ལ་ལང་སྐབས་དེ་དཔེ་བུ་སུ་དོག་པོ་རེད་འདུག་ལ། བ་སི་འགྲོ་འདི་གཅིག་སླེབས་ན་སྐྲག་སོ་རེད། སླེབས་ན་ད་ཚ་ཚ་ད་ནི། ཁམ་བུ་ཁམ་བུ་ཁམ་བུ། འདི་ཁམ་བུ་རེད། ཁམ་བུ་ཁམ་བུ། ལྟ་གི་དེ་མི་སྦྱིན་བདག་ཡོད་དོ། འདི་ཁམ་བུ་རེད་ལ་སྟེ། ཁམ་བུ་རེད་ཤག This is ཁམ་བུ། ཨིན་ཇི་མཁས་པ་ཞིག་ཡོད་ད། ད་ང་ཚོ་དེ་ནས་ཡར་འགྲོ། ང་ཚོ་ད་ཅི། སྦྱིན་བདག་གི་ཕ་ནི་ཚོ། མོ་ཊ་ཅིག་སླེབས་ཡོད་རེད། ག་རེ་དེ་ཨེ་ནོ་ཝ་ཅིག་སླེབས་ཡོད་རེད་ད་ར། འོན་ཏེ་ཨེ་ནོ་ཝ་དེ་ལ་སྐད་ཆ་བཤད་ནས་མ་ན་ལི་བ་དེ་ལ་ཕལ་ཆེར། སྒོར་མོ་1000་ཙམ་ཐེབས་པ་སྤྲད་ན། ཡར་འགྲོ་གི་རེད་བསམ་ས། ཨ་ནི། ཁོ་འགྲོ་ཡ་ག་རེ་ཟ་དེ། མ་ལིག་ལ་སྐད་ཆ་བཤད་ལ་ཟེར་མི་འདི། མ་ལིག་ལ་སྐད་ཆ་བཤད་ལ་པེ་ས་3000་ཞིག་ཤོད་ལ་ཡི་འདུག་བས། འགྲོ་པའི་ཞིག